ངས་དེ་ནས་མར་བུད་མེད་དེ་ག་ལ་སློབ་གསོ་ཚིག་གཉིས་རྒྱག་གིན་ད། ཡག་ཤོས་བྱུང་ན་ཁ་བྲལ་མི་དགོས་བྱུང་ན་ཁ་བྲལ་མ་བྱེད་ཤིག་འུ་ཐུག་ཐབས་ཟད་སོང་ན་ཁ་བྲལ། སོ་སོའི་གྱོང་པོ་བྱེད་རྒྱུ་རེད། ལམ་ཁ་གཅིག་ལས་ཡོད་མ་རེད་གདམ་ག་བྱེད་ཡ་དེ། རང་མདུན་ལ་ཡར་རྒྱུན་འཁྱོངས་བྱེད་རྒྱུ་རེད་མ་གཞི་རྒྱབ་ལ་ཕྱི་བལྟས་ལོག་ཡ་ཡོད་མ་རེད། གལ་སྲིད་ཕྱི་བལྟས་ལོག་པ་ཡིན་ན་རང་སེམས་སྐྱོ་རོགས་རེད་མ་གཞི་ཁྱེད་ཁྱེད་ཅིག་ཕན་ཐོགས་མ་རེད། བྱས་ཙང་། བུད་མེད་ཟེར་མཁན་དེ་གོམ་པ་གང་གི་འགྲོ་སྟངས་ཤོར་བ་ཡིན་ན་མི་ཚེ་གཅིག་འགྲོ་སྟངས་ཤོར་བ་རེད། ད་དུང་བརྟན་པོ་གནང་ཞིག་ཁྱེད་རང་ངོས་ནས་ཆ་བཞག་སོང་ན་ཁ་ཁ་བྱས་སྤུ་གུ་དེ་ཁྱེད་རང་ལ་བདག་པ་རེད། ཁྱེད་རང་གིས་གསོད་ཐུབ་ཀྱི་བསམ་པ་རེད། ཡིན་ནའི་སྤུ་གུ་གསོད་པའི་བརྒྱུད་རིམ་ནང་ལ་ཁྱེད་རང་ལ་དཀའ་ངལ་ག་ཚོད་དང་ག་ཚོད་འཕྲད་བྱུང་། ཁྱེད་རང་གི་ནམ་ཚོད་དེ་ག་འདྲས་སེ་འགན་མེད་དེ་ཁྱེད་རང་གིས་ཧ་གོ་མ་རེད། དུས་ཚོད་ནི་འགྲོ་མགྱོགས་པ་ལ་དཔེ་རེད་ཤག་ཁྱུག་ཅིག་ལ་ཡང་ནམ་དུས་དགུན་ཁ་དེ་ཤར་ཕྱིན་ཆད་ལོ་གསར་སླེབས་འགྲོ་འདུག་བྱས་ཙང་ད་ག་ནང་བཞིན་ཁྱེད་རང་ཉིན་རེ་མ་བསྡད་པར་རྒས་འགྲོ་གི་རེད། ཁྱེད་རང་གིས་ཕྲུ་གུའི་ཆེད་དུ་དཀའ་ལས་དེ་ག་བརྒྱབ་སྟེ་ཕྲུ་གུས་ཧ་གོ་གི་རེད་པས། ཕྲུ་གུའི་པ་ཕ་དེ་ག་པར་ཡོད་རེད། ཕྲུ་གུའི་པ་ཕ་དེ་ཁོ་བྱོལ་སོང་དུད་འགྲོ་ནང་བཞིན་ཅིག་རེད། ཁ་ཁ་བྱས་པའི་རྗེས་ལ་ཡ། ཁྱེད་རང་གཉིས་བཟའ་ཚང་འབྲེལ་བ་མེད་ནས་ཕྲུ་གུར་ལྟ་རྟོག་བྱེད་དགོས་རེད་པ། མི་གཞན་ལྟ་བུ་ལྟ་མཁན་ཡོད་མ་རེད་ད་ངའི་ཁ་ཅིག་དེ་འདྲའི་གི་གནས་ཚུལ་སྒང་ལ་སླེབས་དུས་ཙམ་པ་ང་ཚོ་བུད་མེད་དེ་གས་ཡིན་གཅིག་མིན་གཅིག་གྱོང་པོ་བྱེད་དགོས་རེད་མ་གཞི། ངུས་བྱས་བསྡད་ཡ་དུས་ཚོད་མ་རེད། ཁོ་ཅིག་སོ་སོས་སོ་སོ། སྨྱོ་ཆུ་ཕོ་ཆུ་བྱས་ཡིད་ཡུལ་དྲན་ན་ཚོ་སོ་དེ་འདྲ་འཇུས་སོང་ན། ཚ་ཚ་རེད་ད། ཡག་ཤོས་བྱུང་སོང་ན་རིག་པ་སྒྲིམ། སོ་སོ་ལས་ཁང་འགྲོ་ཐུབ་དུས་ལས་ཁང་ཕྱིན། མཐའ་མའི་ལས་ཁང་འགྲོ་མ་ཐུབ་ན་ཚོང་ཆུང་ཆུང་ཞིག་བརྒྱབ་ན་ད་ག་རེད། མཐའ་མ་ཨ་སུ་ཅིག་ལས་མེད་ན་བཙོང་དགོས་མ་བྱུང་ནས་བཙོང་ན་ད་ག་རེད། རེད་མ་རེད། རང་ལ་མཐོང་ཆུང་བཤད་རང་བརྙས་བཅོས་བཤད་འདུག་ན་རང་རང་གྱོང་པོ་བྱེད་ད་ད་ག་རེད། རྟག་པར་ཁོའི་ཉེས་རྡུང་དང་བརྙས་བཅོས་ཟེར་དགོས་མ་རེད། ད་ཡིན་ནའི་ལས། ཕྲུ་གུ་དེ་རང་གི་གསོ་ཡག་གི་འགན་ལེན་དེ་འདྲ་ཆགས་འགྲོ་དུས་ཙམ་པ། རང་གི་སྦྱིན་པའི་སྒང་སྡུག་ཁྲེས་དེ་ཇེ་རུ་ཕྱིན་གྱི་རེད། བྱས་ཙང་རང་གི་ཕྲུ་གུ་གསོ་བའི་བརྒྱུད་རིམ་ནང་ཕྲུ་གུ་ཡིན་ན་ལས་སློབ་གསོ་རྒྱག་དགོས་རེད། ཞར་དང་ཞོར་ལ། འོ་ཡ་ཨ་མས་རང་གི་ཆེད་དུ་དཀའ་ལས་ཞེ་དྲག་བརྒྱབ་པ་ཡིན། ཨ་མས་རང་གི་ཆེད་དུ་ཟ་མཁས་འཐུང་མཁས་བྱས་བྱས་བརྙས་བཅོས་མང་པོ་བཟས་པ་ཡིན། བྱས་ཙང་ཕྲུ་གུ་ཡིན་ཚུལ་ནས་ལས་ཡར་ཆེན་པོ་ཆགས་པའི་རྗེས་ལ་ཡ། རང་གི་ཨ་མས་རང་གཅིག་པོ་གསོས་པ་དེ་ལས་སླ་པོ་མ་རེད། བུད་མེད་ཅིག་གིས་ཕྲུ་གུ་གཅིག་གསོ་དགོས་དུས་ལས་སླ་པོ་ཡོད་རེད་པས། ཁྱེད་རང་ཚོ་གསུངས་དང་། བྱས་ཙང་བུད་མེད་མང་པོ་ཅིག་གནས་ཚུལ་དེ་འདྲའི་རྐྱེན་པས་ནད་གཞི་འདྲ་མི་འདྲ་འབྱུང་རྒྱུ་མང་པོ་འདུག་ད། མོ་ནད་ན་ཚ་ཚ་ཡ་ཡོད་མ་རེད། སྲིན་འབུ་ཐོག་པའི་ན་ཚ་ད་ལྟ་བ་ཅིག་ཨ་དེ་ཁྱེད་མ་པ་བ་ཁྲི་པ་གང་ག་འཕྲོ་བརླག་ཕྱིན་ཏེ་ཡོད་སོང་འདྲ་ཆོག་ཏུ་འདུག་ང་ན་ཚ་བཅོས་པའི་བརྒྱུད་རིམ་ནང་ལ་ཁྱེད་ཚོ་ཡ་སེམས་པའི་སློབ་གསོ་རྒྱག་དགོས་ཀྱི། ཁ་ལག་ཟ་སྟངས་བསླབ་དགོས་ཀྱི། དེ་གས་མ་བསླབ་ན་སེམས་ཀྱིས་བཟོད་མི་འདུག་སྙིང་རྗེ་ཁ་ཁ་བྱས་བྱས་སྡུག་པོ་མཐོང་རྒྱུ་རྐྱང་རྐྱང་རེད། ཁྱེད་རང་ཚོའི་སྡུག་བསྔལ་གང་ག་ང་ཤེས་ཡོད་རེད། ངས་ཁྱེད་ཚོ་ཡ་ཐབས་ཤེས་བསླབ་བྱས། ཁྱེད་རང་ཚོ་རྦད་དེ་གཟུགས་པོ་ཡག་པོ་ཆགས་པའི་རྗེས་ལ་དཀའ་ལས་ག་རེ་ནས་རྒྱག་སྲིད་ཀྱི་ཡོད། བྱས་ཙང་རང་ཉིད་ལག་གཉིས་བསྟན་དགོས་དུས་ཙམ་པ་ཕྲུ་གུར་སློབ་གསོ་རྒྱབ་བྱས་ཕྲུ་གུ་དེ་སློབ་གྲྭར་ཕྱིན་པའི་རྗེས་ལ་ཡ་ཕྲུ་གུ་གཞན་ལས་ལྷག་པ་ཅིག་སློབ་སྦྱོང་ཡག་པོ་ཆགས་ཐུབ་པ་དང་ཕྲུ་གུ་གཞན་ལས་ལྷག་ཉེ་དགོས་པ་ཅིག་བཟོ་ཐུབ་གནང་དགོས་ད། ཕྲུ་གུ་ཡིན་ནའི་ལས་ཕ་མར་དྲིན་ལན་གསོ་ཡ་དེ་ཡིན་གཅིག་མིན་གཅིག་སེམས་པ་སྐྱིད་བསྡད་ཤག་དྲིན་ལན་མ་གསོ་ད་རང་རྒྱུ་འབྲས་ཁུར་ད། 抖音。 ཡིན་ནང་མ་རེད། ཁྱེད་རང་ངོ་ཚ་དགོས་ཡ་ཡོད་མ་རེད་ལ་ནོར་ངུ་དགོས་ཡ་དེ་བས་ཡོད་མ་རེད། ཁྱེད་རང་གིས་མི་བསད་ཡོད་མ་རེད་ལ་མེ་བརྒྱབ་ཡོད་མ་རེད། ད་ནང་བཞིན་འཕྲོག་བཅོམ་བྱས་ཡོད་མ་རེད་ལ་ཧམ་པ་བཤད་རྐུ་མ་རྐུས་ཡོད་མ་རེད། ཁྱེད་རང་ཁ་ཁ་བྱས་ཙམ་ཅིག་རེད། དོན་དང་པོ་ཁྱེད་གཉིས་ཆང་ས་བརྒྱབ་དུས་ཙམ་པ་ལས་བདེ་སྐྱིད་འཚོ་བ་བསམ་བཏང་བྱས་ཆང་ས་བརྒྱབ་རྒྱུ་རེད། ད་ལྟ་ཁ་ཁ་བྱེད་དགོས་ཡ་དེ་ལས། དངོས་གནས་བདེ་སྐྱིད་འཚོ་བ་བསམ་བཏང་བྱས་ཁ་ཁ་བྱེད་རྒྱུ་རང་རེད། མི་གཉིས་འཆམ་པོ་མེད་པ་ཧ་གོ་ན་དེ་ལས། ཨུ་ཚུགས་བརྒྱབ་བྱས་བཞུགས་པ་ལས་ལག་པ་གློད་བྱས་བདེ་སྐྱིད་སྨོན་འདུན་ཞུས་པ་ཡིན་ན་དེ་ལས་དགའ་ཆེ་ཡོད་མ་རེད། བྱས་ཙང་ཁྱེད་རང་གིས་མི་ཚེ་འདིའི་ནང་ལོགས་གོམ་པ་སྤོ་སྟངས་ཆུང་ཆུང་ཞིག་ནོར་ཙམ་ཅིག་རེད་མི་ཤེས། ཁྱེད་རང་གིས་ནོར་འཁྲུལ་ཆེན་པོ་འདི་ཙམ་ཤོར་ཡོད་མ་རེད། བྱས་ཙང་སེམས་ཤུགས་ཆག་མ་གནང་བྱས་སྒུར་སྒུར་བྱས་འགྲོ་དགོས་དོན་ཡོད་མ་རེད་ད། དེ་བས་ཀྱང་ཁྱེད་རང་གིས་སྤུ་གུ་དེ་ཁྱེད་རང་ཞོར་ཉར་ཡོད་ན། ཁྱེད་རང་གིས་དེ་བས་ངོ་ཚ་དགོས་དོན་ཡོད་མ་རེད། མ་གཞི་མི་མང་པོ་ཅིག་གིས་ཁྱེད་རང་གིས་སྤུ་གུ་དེ་ཁྱེད་རང་རྐང་པ་འཐེན་གྱི་རེད་བསམ་ཕྱག་ལས་རྒྱབ་མདོག་ཁ་པོ་རེད། ཡིན་ནའི་ལས་ཁྱེད་རང་གིས་མ་བསྙེལ་གནང་ཞིག་ལོ་10་ཙམ་ཡང་མིན་ན་ལོ་20་ཙམ་ཁྱེད་རང་གིས་སྡུག་ལས་བརྒྱབ་བྱས་སྤུ་གུ་དེ་ཡག་པོ་གསོས་གནང་དང་། གཞུག་གུ་མཐའ་མཇུག་དེ་སྤུ་གུ་དེ་ཁྱེད་རང་གི་དཔང་པོ་རྒྱག་མཁན་གཙོ་བོ་ཆགས་རེད་ལ་ཁྱེད་རང་གི་རྒྱབ་རྟགས་གཅིག་པུ་དེ་ཆགས་མདོག་ཁ་པོ་རེད། བྱས་ཙང་སེམས་ཤུགས་ཆག་མ་གནང་བྱས་ཤུགས་རྒྱབ་གནང་ཞིག 抖音。